དེ་ལ་ཡོད་པ་གཞིར་བཞག་བྱས་ཏེ་ད་རོ། ཡོད་དམ་མེད། སྨྱུ་གུ་གཅིག་དང་འབྲི་དེབ་ཁྱེར་ཡོད་དམ་མེད། ཁྱེར་མེད། ལ། བསྟན་འཛིན་རབ་རྒྱས། རེད། བསྟན་འཛིན་རབ་རྒྱས་ད་ནང་ལ་ཡོད་མ་ཁ་ཡོད་མ་ཁོ་འདི་ཀླད་པ་ནང་བཅུག་བཞག་བསྟན་འཛིན་རབ་རྒྱས་འདི་རྣམ་དག་ཡོད་མ་རེད་བ། ང་ད་ལྟ་འདི་དེབ་ཅིག་ཡོད་རེད། འདི་ང་གི་མ་རེད། ཡ་ཡ་ཡ། ནི་ཁྱེད་རང་འདི་ནང་ཤོག་ཅིག་བྲིས་ན་འགྲིག་རེད། དེ་མིན་ན་ཡང་ཁྱེད་རང་ཀླད་པ་ནང་བླུགས་བྱས་ན་འགྲིག་རེད་ལོ། སྐད་ར་བྱ། ཨོ་ཁེ་ཨོ་ཁེ། ཡ་ཡ་ཡ། ཨ་ནི་ང་ཚོ་དེ་བྱེད་དགོས་ལོ། ཁྱེད་རང་ཚོ་ག་རེ་ཡོད་ལབ་ན་ངས་དེ་རིང་ཡང་བྲིས་ཡ་དེ་སྤྲད་ཡོད་ད་ལོ། དང་པོ་དེ་ལ་ཀུན་གཟིགས་ཚང་ལགས་དང་ཨ་ནི་བསྟན་འཛིན་ལེགས་སྨོན་ལགས། ཨ་ནི་དེ་ཚེ་ཐུབ་ལགས་ཁྱེད་རང་ཚོ་སྨྱུ་གུ་དང་འབྲི་དེབ་གྲ་སྒྲིག་བྱས་ཡོད། སྨྱུ་གུ་དང་འབྲི་དེབ་ཡོད། ཡོད། སྨྱུ་གུ་དང་འབྲི་དེབ་འཁྱེར་ཡོད་ཨ། འཁྱེར་ཡོད། ཨོ་ཁེ། ཡ་ཡ། ངས་འདི་ལ་ཡི་གེ་བསྟན་གྱི་རེད། ཁྱེད་རང་ཚོ་མར་བྲིས་ཤོག་ལོ། ཨོ། ཨོ་ཁེ། ཡ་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 ཡ། ད་ནི་དང་པོ་ག་རེ་ཡོད་རེད་ལབ་ན་ང་ཚོ་ནི་ཚོན་མདོག་རྣམས་ཀྱི་མིང་ངོ་སྤྲོད་བྱེད་རོགས། ཚོན་མདོག་མིང་ངོ་སྤྲོད་བྱེད། ཚོན་མདོག་ཅིག་ད་ཁ་སང་ང་དེ་སྔོན་ལ་ང་ཚོ་ཁ་སང་ཚོན་མདོག་ཁ་ཤས་ཅིག་འགྲོ་ཚར་རོགས། ཨ་ནི་དེ་རིང་ཚོན་མདོག་གསར་པ་ཁ་ཤས་ཅིག་འགྲོ་ཡ་བྱེད། དེ་ན་དེ་རིང་ཚོན་མདོག་དེ་ཚོ་གི་མིང་དེ་ཡང་ཁྱེད་རང་ཚོ་དེ་བྲིས་ཡ་བྱས་ནས་ངས་ཀྱི་དེ་བསྟན་གྱིན་ད་ལོ། ཨོ་ཁེ། ད་དང་པོ་དེ་ལ་ཚོན་མདོག་ག་རེ་ལབ་ན་དཀར་པོ་བྱེད་རོགས། བྲིས་ཤོག་ཨ། ཨ་ནི་ཕར་ཕྱོགས་དེ་ལ་དབྱིན་ཇི་བྲིས་བཞག་ཡོད། དབྱིན་ཇི་དེ་ཁྱེད་རང་ཚོ་མགྱོགས་པོ་བྲིས་ཐུབ་ཡོད་ན་དཀར་པོ་དང་ཕར་ཕྱོགས་དབྱིན་ཇི་དེ་ཝའིཊ་ལབ་དེ་མཉམ་དུ་ཚང་མ་གཉིས་ཀ་བྲིས་ཐུབ་ན་འགྲིག་གི་རེད། བྲིས་ཐུབ་མེད་ན་བོད་ཡིག་དེ་གཅིག་པུ་བྲིས་ལོ། ཨའོ་ཟེར་ར། ཨོ་ཁེ། ཨ་ནི་གཉིས་པ་དེ་ལ་སེར་པོ་བྱེད་རོགས། སེར་པོ་དེ་ལ་དབྱིན་ཇི་ག་ལ་ལབ་ན་ཡེ་ལོ་བྱེད་རོགས། ཨ་ནི་གསུམ་པ་དེ་ལ་ག་རེ་ལབ་ན་དམར་པོ་བྱེད་རོགས། ཨོ་ཁེ། གསུམ་པ་དེ་ལ་དམར་པོ་བྱེད་རོགས། བསྟན་འཛིན་ལེགས་སྨོན་ལགས་བྲིས་ཀྱི་ཡོད་ཨ། ཀུན་གཟིགས་ཚང་ལགས་ལ་བྲིས་ཀྱི་ཡོད་པས། བྲིས་ཀྱི་ཡོད་ཨ། བྲིས་ཀྱི་ཡོད། ཨོ་ཡ། བསྟན་ཚེ་ཐུབ་ལགས། བསྟན་ཚེ་ཐུབ་ལགས་བྲིས་ཀྱི་ཡོད་ཨ། ལ། ཡི་གེ་བྲིས་ཐུབ་ཀྱི་ཡོད་ཨ། དེ་དཀར་པོ་སེར་པོ་དམར་པོ་དེ་ཚོ་བྲིས་ཀྱི་ཡོད་ཨ། ལ། རྒན་ལགས་ང་བྲིས་རྗེས་པྲ་སོང་། ཨོ་ཁྱོད་ཚར་ཡིན་པ། ཨོ་ང་ཚར་སོང་། ཨོ་ཁེ། ཡ་ཡ། དཀར་པོ་སེར་པོ་དམར་པོ་བྱེད་རོགས། ཨ་ནི་འདི་ནང་བཞིན་ག་རེ་ལབ་ན་སྔོན་པོ་བྱེད་རོགས། ཨ་ནི་སྔོན་པོ་ལ་དབྱིན་ཇི་ག་ལབ་རེད་ལབ་ན། བུ་ལུ་བྱེད་རོགས་རེད་མ་རེད། ལྔ་པ་དེ་ག་རེ། ནག་པོ་བྱེད་རོགས། དགོངས་དག་དགོངས་དག་དགོངས་དག། བྲིས་ཚར་ཡིན་པས། བྲིས་ཚར། ག་ཚོད་བྲིས་ཚར་སོང་། ཚར་མེད། རྒན་ལགས། ཀུན་གཟིགས་ཚང་ལགས་ག་རེ་བྲིས་ཚར་ཡིན། དམར་པོ་བྲིས་ཚར་ཡིན་པས་ཀུན་གཟིགས་ཚང་ལགས། བྲིས་ཚར་ཡིན། སྔོན་པོ་བྲིས་ཚར་ཡིན་པས། བྲིས་ཚར་ཡིན། ཨོ་ཡ། སྔོན་པོ་བྲིས་ཚར་ཡིན་པ། ནག་པོ་བྲིས་ཚར་ཡིན་པས། ནག་པོ་ནག་པོ། བྲིས་མེད། ལ། བྲིས་མེད། ཨོ་ཡ། ད་ནག་པོ་བྲིས། སྔོན་པོ་བྲིས་ཚར་ར། བྲིས་ཚར་རེད། ཨོ་ཡ། ད་ནག་པོ་དེ་ཡིན་པས། བྲིས་མེད། དེ་ལས་མི་ཚར་ཡིན་པས། མེད། དེ་ཚེ་ལས་མི་ག་རེ་བྲིས་འདུག་ཡོད། ག་རེ། ལ། ཁྱེད་རང་ག་རེ་བྲིས་འདུག་ཡོད། ནག་པོ་བྲིས་ཚར་ཡིན་པས། ནག་པོ་ནག་པོ། མེད། ཨ་ནི་ག་རེ་བྲིས་ཚར་ཡིན་ཁྱེད་རང་། ལ། ག་རེ་བྲིས་ཚར་ཡིན། ཀུན་གཟིགས་ཚང་ལ་བྲིས་ཚར་ཡིན་པས། བྲིས་ཚར་ཡིན། ཨོ་ཀེ། གཞན་པ་དེ་བྲིས་ཚར་ཡིན་པ། གཞན་པ་ཆེན་པོ་དེ་ཚོ་དེ་བྲིས་ཚར་དྲན་དེ་ད། བྲིས་ཚར་མེད། རྒན་ལགས་བྲིས་ཚར་ཡིན། ཨོ་ཀེ། དེ་ཚོ་ད་དུང་ག་རེ་བྲིས་འདུག་ཡོད། སྔོན་པོ་བྲིས་འདུག་ཡོད། ག་རེ་བྲིས་ཀྱི་ཡོད། དཀར་པོ། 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 དེ་ཚང་མ་བྲིས་མེད། ཚང་མ་བྲིས་མེད། ཨོ་ཀེ། ཁྱེད་ད་ལྟ་ག་རེ་བྲིས་འདུག་ཡོད། ད་ལྟ་ག་རེ་བྲིས་ཡོད། ལ་ལ་ད་ཁྱེད་རང་སྔོན་པོ་བྲིས་ཚར་ཡིན་པས། དེ་ཚུད་ཐུབ་ལ། མིན། ངས་དཀར་པོ་ཚར་སོང་། དཀར་པོ་གཅིག་པོ་ཚར་སོང་། ཨོ། ཨོ་ཀེ་ཡ། ཁྱེད་རང་ག་ལེ་ག་ལེ་བྲིས་འདུག་ངས་རྗེས་ལ་བསྟན་དགོས་ལོ། ཁྱེད་རང་ད་ལྟ་བྲིས་མ་ཐུབ་ན་འགྲིག་རེད་ལོ། ག་རེ་བྲིས་ཐུབ་པ་དེ་བྲིས། བྲིས་མ་ཐུབ་ན་ངས་རྗེས་ནས་ཁྱེད་རང་བསྟན་དགོས་ལོ། ལགས་སོ། ཨོ་ཀེ་ཨོ་ཀེ། ཡ་ཡ། ང་ཚོ་ཡང་གཞན་པ་ཚང་མ་སྒུག་བསྡད་ན་ཡང་འདི་ཆགས་ཀྱི་ར། ཨོ་ཀེ། ཡ་ཡ་ཡ་ཡ། ད་ཁྱེད་རང་གང་བྲིས་ཐུབ་པ་དེ་བྲིས་ཤོག་ལོ། ལྗང་ཁུ་བྱེད་ར། དྲུག་པ་དེ་ལྗང་ཁུ་བྱེད་ར། ཀུན་གཟིགས་ཚང་ལ་བྲིས་ཀྱི་ཡོད། བྲིས་ཀྱི་ཡོད། ཨོ་ཀེ། ལྗང་ཁུ་བྱེད། ཟིང་ཆ་བྱེད། བསྟན་འཛིན་ལེགས་སྨོན་ལ་བྲིས་ཀྱི་ཡོད་པས། ཡོད། ཨོ་ཀེ། ཡ་ཡ། ཆེན་པོ་དེ་ཚང་མ་བྲིས་འདུག་ཡོད་དྲན་འདུག་ད་ཁྱེད་ཚོ། འཛོམས་སྐྱིད་དང་བསྟན་འཛིན་རབ་རྒྱས་དང་བསྟན་འཛིན་བཟང་མོ་དང་། ཨ་ནི། བཀྲ་ཤིས་ཆོས་སྒྲོན་དང་ཁྱེད་ཚོ་དེ་ཚང་མ་བྲིས་འདུག་ཡོད། བྲིས་འདུག་ཡོད་རྒན་ལགས། ཡ་ཡ། ཁྱེད་ཚོ་དེ་ངས་མགྱོགས་པོ་མགྱོགས་པོ་བྲིས་འདུག་རེད་དྲན་འདུག་བོད་ཡིག་དང་དབྱིན་ཇི་གཉིས་ཀ་བྲིས་བཞག་ཡོད་རེད་དྲན་འདུག་ད་རེད། ཨོ་རེད། ཨོ་ཀེ། ལྗང་ཁུ་བྱེད་ར། ལྗང་ཁུ་ལབ་ན་ལ་ཞ་བཏགས་ལྗ་ང་ལྗང་། ཀ་ཞབས་ཀྱུ་ཁུ། ལྗང་ཁུ་བྱེད་ར། ལྗང་ཁུ་ལབ་ན་ང་ཚོ་ག་ལབ་རེད། གི་རིན་ལབ་ར། རེད་མ་རེད། རེད། ཨོ་ཡ། ཨ་ནི་ཟིང་ཆ་བྱེད། ཟ་གུ་ཟི་ང་ཟིང་། ས་ཀ་བཏགས་སྐ་དེ་ཆ། ཟིང་ཆ་བྱེད། ཨ་ནི་བརྒྱད་པ་དེ་ལ་མ་ཞབས་ཀྱུ་མུ། མ་འགྲེང་མེ་ན་མེ། མུ་མེ་བྱེད་ར། བྲིས་ཚར་ཡིན་པ། ཀུན་གཟིགས་ཚང་ལ་བྲིས་ཚར་ཡིན་པ། བྲིས་ཚར་ཡིན། ཨོ་ཀེ། ཡ་ཡ། སྔོ་དཀར་བྱེད་ར། ལྗང་སེར་བྱེད་ར། ལྗང་སེར་ལབ་ན་སི་པྲིང་གི་རིན་རེད། ཡིན་དེ་ཡང་བོད་ཡིག་དང་དབྱིན་ཇི་དེ་ནོར་དེ་ན་ཁ་ཏ་ལ་ལོ། ངས་ལྗང་ཁུ་ལ་གི་རིན་བྱེད། ཟིང་ཆ་ལབ་ན་པིང་བྱེད་ར། ཨ་ནི་མུ་མེ་ལབ་ན་པར་པལ་རེད། ཨ་ནི་སྔོ་དཀར་ལབ་ན་ག་ལ་རེད། ཨེ་ཀིའུ། ཨ་ཀྭ། ཨ་ཀྭ་རེད། ཨོ་ཀེ། ཨ་ནི་ལྗང་སེར་ལབ་ན་ག་ལ་རེད། སི་པྲིང་གི་རིན་རེད་བ། ད་ཡང་མིན་ན་སྔོ་དཀར་ལ་ག་ལ་རེད། བུ་ལུ་ལའིཊ་རེད་བ། རེད་མ་རེད། ལའིཊ་བུ་ལུ་རེད། ལའིཊ་བུ་ལུ། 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 དགོངས་དག་ལའིཊ་བུ་ལུ་རེད་བ། ཨོ་ཡ། ངས་ཅིག་བྱས་ན་ནོར་ད་ཡང་ཁྱེད་རང་ཚོ་ང་ལ་ཏིས་ཏིས། ཨིན་ཇི་ནོར་སོང་ན་ང་ལབ་ཤོག་ཨ། ད་བྲིས་ཚར་ཡིན་པ། བྲིས་ཚར་ཡིན། བྲིས་ཚར་ཡིན། ཀུན་གཟིགས་ཚང་ལ་བྲིས་ཚར་ཡིན་པ། ལ། ལྗང་སེར་བྲིས་ཚར་ཡིན་པས། ད་ཅི་ཅིག་དེ་དམར་སྨུག་དེ་མཐའ་མ་ཡིན་ད་ལོ། དེ་མཐའ་མ་བྲིས་ཡ་དེ་མཐའ་མ་ཡིན་ད། དམར་སྨུག་བྱེད་རོ། Mama, something happened to my eye. Now, somehow, this green color is it. ཨ་ཡོ་དགོངས་དག་It said software update, Mama. བྲིས་ཚར་ཡིན་པ་དེ། བྲིས་ཚར་ཡིན། ཨོ་ཀེ། བསྟན་འཛིན་ལེགས་སྨོན་ལ་བྲིས་ཚར་ཡིན་པས། ཀུན་འཛིན་ཚང་ལ་བྲིས་ཚར་ཡིན་པས། བྲིས་ཚར་ཡིན། བྲིས་ཚར་ཡིན་པ། ཨོ་ཁེ། ཡ་ཡ། དེ་ཐུབ་ཐུབ་དང་དེ་ལ་མ་ཉིད་བྲིས་མེད་ན་ངས་རྗེས་ལ་བསྟན་དགོས་ལོ། ཨོ་ཁེ། ད་ཁྱོད་ཚང་མ་བྲིས་ཚར་རེད་བ། ད་ང་ཚོ་མིང་བྲིས་ཡ་དེ་ད་ག་རང་བྱེད་རོགས། ཚོན་མདོག་མིང་བྲིས་ཡ། ཚོན་མདོག་གཅིག་གཅིག་ཚོན་མདོག་གཅིག་གཅིག་མིང་བྲིས་ཡོད་ད་རེད་བ། ཨོ་ཡ། འདི་ནང་ལོགས་ནས་ཁ་སང་ང་ཚོ་ཚོན་མདོག་ག་རེ་ག་རེ་སྦྱངས་ཚར་རེད། དྲན་གྱི་འདུག་ཨེ། ཨོ། དྲན། ག་རེ་ག་རེ་སྦྱངས་ཚར་རེད་ཡ། བསྟན་འཛིན་རྣམ་རབ་རྒྱས་ཀྱིས་ལབ་ད་ཡ། དམར་པོ། དཀར་པོ། སྔོན་པོ། སེར་པོ། ཨ་ནི། དམར་པོ། ཨ་ནི་དམར་པོ་ལ་ཚར། ལྗང་ཁུ་སྦྱངས་ཚར་ར། ནག་པོ་ལ་སྦྱངས་ཚར་རེད། ནག་པོ། ཨོ་ནག་པོ་སྦྱངས། ཚོན་མདོག་ལྔ་སྦྱངས་ཚར། ད་གཞན་པ་ལྷག་མ་དེ་དེ་རིང་སྦྱང་ཡ་རེད་ལོ། ཨོ་ཁེ། ང་ཚོ་ཚོན་མདོག་དེ་བྱེད། ཨ་ནི་བྱ་ཚིག་རྗེས་མཐུན་པ་དེ་ལ་རེད་དང་མ་རེད་བེད་སྤྱོད་བྱེད་སྟངས་དེ་བྱེད། བྱ་ཚིག་རྗེས་མཐུན་པ་ལབ་ན་ཧ་གོ་གི་རེད་ཨ། དེ་ཟེར་གྱི་ཧ་གོ་ཡ། བྱ་ཚིག་རྗེས་མཐུན་པ། བྱ་ཚིག་རྗེས་མཐུན་པ། དེ་ད་ཡིན་དང་མིན་དང་དེ་ན་ཤེས། ཨོ་ཡིན་དང་མིན། རེད་དང་མ་རེད། ཡོད་དང་མེད་དེ་ཚོ་རེད་བ། ཨོ་ཡ། བྱ་ཚིག་རྗེས་མཐུན་པའི་བསླབ་ཚིག་དེ་ང་ཚོ་དེ་རིང་མཐའ་མ་ཆགས་ཀྱི་རེད་ལོ། རེད་དང་མ་རེད་བེད་སྤྱོད་བྱེད་སྟངས་དེ་བྱེད་རོགས། འདི་དེ་ཁྱེད་རང་ཚོ་མ་བྲིས་ན་འགྲིག་གི་རེད། ད་ངས་འདི་ཁ་སང་ཁྱེད་ཚོ་བྲིས་ཚར་ཡིན་པ། ཡིན་དང་མ་ཡིན། རེད་དང་མ་རེད་བྲིས་ཚར་ཡིན་པ། བྲིས་ཚར་ཡིན། ཨོ་ཁེ། དེ་ཚོ་བྲིས་མེད་པ་ཞིག་ད་དེ་གལ་ཆེན་པོ་དེ་ངས་བྲིས་དགོས་ཚར་བ་བྱེད་རོགས། ད་འདི་རེད། ད་དེ་ཀུན་འཛིན་ཚང་ལོང་ལ་འདི་ཀློག་དང་ལོ། ཀུན་འཛིན་ཚང་ལོང་ལ། ཚན། སྒྲ་དེ་ཡག་པོ་མི་འདུག་ཁྱེད་རང་། ཚོན་མདོག་གི་རིམ་པ། ལ་ད། ག་རེ་ཀུན་ཚང་ཀློག་ཚར་ཡིན་པས། ཚོན་མདོག་འཛིན་རྒྱ། ཏག་ཏག་རེད། ཏག་ཏག་རེད། ཚོན་མདོག་འཛིན་རྒྱ་ཞིག་ར་ཀུན་ཚང་། འཛིན་རྒྱ་ལབ་ན་ཚོན་མདོག་འཛིན་རྒྱ་དེ་ག་འདྲས་བྱེད་ལབ་ན་དེ་ལ་ཤར་ལོ། ད་ལྟ་དེ་ལ་དཀར་པོ་རེད་འདུག་ཨ། ད་ལྟ་དེ་ལ་དཀར་པོ་འདུག་ཨ། དཀར་པོ་འདུག་ད་འཛིན་རྒྱ་ལབ་ན་འདི་ལབ་ཀྱི་རེད་རོ། ཚོན་མདོག་འཛིན་རྒྱ་ལབ་ན་འདི་རེད། རེད་མ་རེད། རེད། པིང་ཀི་ར། ད་ལྟ་ཕལ་ཆེར་འདི་ཀུན་འཛིན་ཚ་ལང་གི་འདི་ལྟ་ད་ཀུན་འཛིན་ཚ་ལང་གི་དུག་ལོག་འདི་ཕལ་ཆེར་འཛིན་རྒྱ་རེད། རེད་མ་རེད། རེད། ཨོ་ཁེ། ཡ་ཡ་ཡ་ཡ། ཨོ་ཁེ། འདི་རྗེས་ལ་ངས་ཁྱེད་རང་ཚོ་ཡི་གེ་དེ་ཀློག་བྱས་ནས་བསྟན་འཛིན་རབ་རྒྱས་ལགས། རྒན་ལགས། འདི་ཀློག་དང་། འདི་འབྲི་དེབ་དང་སྦྱོར་ཀློག་གཉིས་ཀ་བྱས་ལོ། འབྲི་དེབ་དང་ཨ་ནི་གདམ་དེབ་གཉིས་ཀ་བྱས་དང་། ལ་ད་ལ་ཞབས་ཀྱུ་ལུ་མ་ལུམ། ལུམ། ཟ་གི་གུ་ཟི་ང་ཟིང་ཟིང་། ས་ཅ་ད་ཅ་ང་ཅང་ཅང་། ས་ཅ་ད་ཅ་ང་ཅང་ཅང་། ས་ཅ་ད་རེད་དེ། ས་འོག་ལ་ག་རེ་འདུག་ཨོ། ས་བ་བ་ད། ལ། ས་ཀ་བཏགས། ས་ཀ་བཏགས་སྐ་ཡ་བཏགས་སྐ་ཡ་བཏགས། ས་ཀ་བཏགས་སྐ་ཡ་བཏགས་སྐྱ། སྐྱ། ལྷུམ་ཟེར་སྐྱ། ཨོ་ཁེ། ལྷུམ་ཟེར་སྐྱ། ལྷུམ་ལབ་ན་ཧོང་ཀུ་དེ་མེད་ར། རེད་མ་རེད། ཨོ། ཟིན་སྐྱ་ལབ་ན་ཁོ་རང་གི་ཚོན་མདོག་དེ་ར། རེད་མ་རེད། ཨ་རེད། ཨོ་ཁེ། ཡ་ཡ་ཡ། དེ་རྗེས་ལ་ནི་འཛམ་སྐྱིད་ལགས། འཛམ་སྐྱིད་ལགས་ཏག་ཏག་ཀློག་ར། འཛམ་སྐྱིད་ལགས་འདི་དང་པོ། དུང་ཁྱུང་ཟིན་རྒྱ། ཨོ་ཁེ། དུང་ཁྱུང་ཟིན་རྒྱ་ར། ཨོ་ཡ། དུང་ཁྱུང་ཟིན་རྒྱ་ལ་འདི་ཤིང་མདོག་ཁ་པོ་ཅིག་ཡོད་ད་འདུག་མི་འདུག་ད་གོ་མི་བདེ། མི་འདུག་ཨ་ནི་དེ་རྗེས་ལ་ནི་ཨིན་ཙི་གསལ་སྒྲོན་ལགས། ཤིང་མདོག་ཁ་པོ་མི་འདུག་དེ་འདྲ་གི། མི་འདུག་སྔ་མོ་སྔ་མོ་ཡོད་རེད་ཡ། ཨ་ནི་བསྟན་འཛིན་གསལ་སྒྲོན་ལགས། ཚེ་རིང་གསལ་སྒྲོན་ལགས་ཡོད་པས། ཡོད་རེད། ང་ཚོ་དེ་ཀློག་དང་། དེ་གསལ་སྒྲོན་ལགས་དེ་མཐོང་གི་འདུག་ཨོ་ཁེ། བསྟན་གསལ་སྒྲོན་མེད་ན་ཚེ་རིང་སྒྲོལ་མ་སླེབས་ཏེ། ཚེ་རིང་སྒྲོལ་མ་ལགས་སླེབས་ཏེ། ཚེ་རིང་སྒྲོལ་མ་མི་འདུག་ལ། བསྟན་གསལ་སྒྲོན་ཡོད། ལའོ། དེ་ཕར་ཕྱོགས་ཡི་གེ་གསུམ་པ་ཞིག་དང་འོ་དེ་ཀློག་དང་། ང་སྐད་ག་དེ་རེད་སུ། ལ། མུན་ན་ང་སྐད་ག་དེ་འདུག་ཁྱེད་རང་སྐད་ག་དེ། མུན་ན་ང་སྐད་ག་དེ་འདུག་ད་ཀློག་དང་འདུག་སུ་ག་ཡང་སྐད་དེ། ག་ན་གོ་ས་གིས། ས་གི་སི་ང་སིང་། ས་ཁ་བཏགས་སྐ་ཡ་བཏགས་སྐྱ། གིས་སིང་ཨོ་ཁེ། ཨོ་ཡ། གུས་སིང་སྐྱ་བྱེད་རོགས། གུས་ལབ་ན་ང་ཚོ་གུ་ཡངས་ཀྱི་དུག་ལོག་དེ་བྱེད་རོགས། ཨ་ནི་སིང་སྐྱ་ལབ་ན་དེ་ཁོ་རང་གི་ཁ་དོག་དེ་བྱེད་རོགས། རེད་མ་རེད། ཨོ་ཁེ། ཡ་ཡ། ཨ་ནི་ཚེ་རིང་སྒྲོལ་མ་མི་འདུག་ཚེ་རིང་སྒྲོལ་མ་ལགས་སླེབས་ཏེ། ཚེ་རིང་སྒྲོལ་མ་མི་འདུག་སླེབས་མི་འདུག་ཚེ་རིང་སྒྲོལ་མ་སླེབས་མི་འདུག་ཨ་ནི་དེ་འོག་ལ་བསྟན་འཛིན་བྱམས་པ་ལགས་ཡོད་མ་རེད། བསྟན་བྱམས་པ་གང་རེད་ཟེར། ཨ་ནི་དེ་ཀུན་གསལ་ཚ་ལོང་ཀློག་ཚར་ཡིན་པ། ཀློག་ཚར་ཡིན། ཀུན་དགའ་བསྟན་འཛིན་རྣམ་རྒྱལ་ལགས་སླེབས་ཡོད་པས། ཀུན་དགའ་བསྟན་འཛིན་རྣམ་རྒྱལ་ལགས། སླེབས་མ་སོང་། བསྟན་འཛིན་རྣམ་རྒྱལ་དེ་རིང་སླེབས་མི་འདུག་ཨོ་ཁེ། དེ་མིན་ན་བཀྲ་ཤིས་ཆོས་སྒྲོན་ལགས། ཚོན་མདོག་མེ་མེ། ཨོ་ཁེ་ར། ཚོན་མདོག་མེ་མེ་བྱེད་ར། ཚོན་མདོག་མེ་མེ་ལབ་ན་ག་འདྲ་ཧ་གོ་ཡིན་པས། ཧ་གོ་གི་མེད། ལ། ད་འདི་ལ་དཀར་པོ་དེ་ལ་བཞག་རེད་ལོ། མེ་མེ་ལབ་ན་ང་ཚོ་དེ་འདྲ་འདྲ་བོ་རེད། དེ་འདྲ་བོ་ལ་ཚོན་མདོག་མེ་མེ་ལབ་རེད་རོ། ཨོ་ཁེ། ཡ་ཡ། ཨ་ནི་གཅིག་ལ། དེ་ལྟ་བུ་ལ། དེ་ལྟ་བུ་ལ། ལ། དེ་ལྟ་བུ་ལ་དེ་ཀློག་དང་ལོ། ཤིང་ཏོག་ཤིང་ཏོག་མུ་ཨ་ནི། མེ། ཤིང་ཏོག་མུ་མེ་རོ། ཤིང་ཏོག་ལབ་ན་ཧ་གོ་ཡོད། ཆུ། ཨོ་ཁེ། དེ། ད་ཤིང་ཏོག་ལབ་ན་ང་ཚོ་ཁོ་རང་ཚོ་མིང་དེ་བྱེད་ར། མུ་མེ་ལབ་ན་ཚོན་མདོག་དེ་བྱེད་ར། ད་འགྲེལ་བཤད་རྒྱག་མི་དགོས་པ་བྱེད་ར། ཨ་ནི་དེ་རྗེས་ལ་ད་དེ་ལ་ད་ནི་དེ་བཟང་མོ་ལ། རས་མུ་མེ། ཨོ་ཁེ། རས་མུ་མེ་བྱེད་ར། ཡ་ཡ་ཡ། རས་མུ་མེ་དེ་བྱེད། ད་ལ་མ་སོ། ད་དེ་ད་ལེགས་སྨོན་ལགས། བསྟན་འཛིན་ལེགས་སྨོན་ལགས། ལ། བསྟན་འཛིན་ལེགས་སྨོན་ལགས་དེ་ཀློག་དང་། དེ་ཀློག་ཐུབ་འདུག་ཨེ། ལ། བསྟན་འཛིན་ལེགས་སྨོན་ལགས། ཀློག་ཐུབ་མི་འདུག་ང་མཉམ་དུ་ཀློག་གི་ལོ། དེ་ལེགས་སྨོན། ལ། དེ་ཀློག་ཐུབ་མི་འདུག་ཀློག་ཐུབ་མི་འདུག་ཡ་ཡ། ཁྱེད་རང་གཞན་པ་དེ་གི་ཡིག་གཟུགས་གཞན་པ་དེ་ཀློག་ཐུབ་ཡོད་ཨ། ག་རེ། ང་མཉམ་དུ་ཀློག་ལོ། ཚ་ན་རོ་ཚོ་ད་ཚོད། མཉམ་དུ་ཀློག་ཐུབ་ས་རེད། མཉམ་དུ་ཀློག་ཐུབ་ས་རེད། ཡ་ཡ། ཚ་ན་རོ་ཚོ་ད་ཚོད། ཚ་ན་རོ་ཚོ་ད་ཚོད། མ། མ། མ་ཞབས་ཀྱུ་མུ། སྲན་མ། མ་འགྲེང་མེ་ན་མེན། མ་འགྲེང་མེ་ད་མེད། ཚོད་མ། ཚོད་མ། མུ་མེན། བ་མེན། ཨོ་ཁེ། བསྟན་འཛིན་དར་མ་ཡག་པོ་ཀློག་རེད། ད་དེ་རེད་ལོ། ཨོ་ཁེ། ཚོད་མ་ལབ་ན་ང་ཚོ་ཟ་ཡ་དེ་ར་རེད་མ་རེད། ཨ་ནི་མུ་མེན་ལབ་ན་ཁོ་རང་དེ་གི་ཁ་དོག་དེ་བྱེད་རོགས། ཨོ་ཁེ། ཡ་ཡ་ཡ། ད་ཚོན་མདོག་སྔོ་དཀར་དེ་འགྲོ་གི་ར། ཚོན་མདོག་སྔོ་དཀར་དེ་བྱེད། ཚོན་མདོག་སྔོ་དཀར། ཚོན་མདོག་སྔོ་དཀར་ལ་ག་རེ་ཡོད་རེད་ལབ་ན། ང་ཚོ་ཨ་ནི་ག་རེ་ཡོད་རེད། ཤིང་མདོག་སྔོ་དཀར་ཡོད་རེད་ཡོད་མ་རེད། བསྟན་འཛིན་རབ་རྒྱས། ཤིང་མདོག་ཤིང་མདོག་སྔོ་དཀར་ཡོད་རེད་ཡོད་མ་རེད། ཡོད་རེད། ཡོད་རེད། ཨོ་ཡོད། ཨོ་ཡོད་རེད། ཡོད་རེད་ལ་ཟེར་ཡ། ཙམ་ཅིག་ཡོད་རེད་ཡོད་མ་རེད། ཨོ་རྒན་ལགས་ཡོད་མ་རེད་ཡོད་མ་རེད། ཤིང་མདོག་སྔོ་དཀར་ཡོད་རེད་ཡོད་མ་རེད། ཅིག་ལ་ད། ཡོད་མ་རེད། ཡ་ཡ་ཨོ་ཁེ། ཤིང་མདོག་སྔོ་དཀར་ངས་མཐོང་ཡོད་མེད་ཁྱེད་ཀྱིས་ཡོད་ཀྱི་མ་རེད་དྲན་རེད། ཡིན་ན་ཡང་འདི་ག་རེ་ལབ་ན། ཤིང་མདོག་ཁོ་རང་ཨ་ནི་ཚོན་མདོག་ཧ་གོ་བའི་ཆེད་དུ་ཤིང་མདོག་སྔོ་དཀར་དེ་བྱེད་རོགས། ཁོ་ལ་མིང་བཏགས་བཞག་རོགས། ད་ཤིང་མདོག་སྔོ་དཀར་ལབ་ནས། ཨ་ནི་བོད་ཀྱི་ལྭ་བ་ལབ་ན་ཧ་གོ་ཡོད། ར་ལྭ་བ་ལབ་ན་ཧ་གོ་ཡོད། ཁྱོད་ཀྱིས་ཧ་གོ་མེད། ལྭ་བ་ལབ་ན་ཧ་གོ་མེད། ལྭ་བ། དེ་ཕྱི་དྲོ་ཧ་གོ་ཡོད། ཧ་གོ་མེད། ལྭ་བ་ལབ་ན་ཧ་གོ་མེད། ཨོ་ཁེ། ཙམ་ཅིག་ཧ་གོ་ཡོད། ཧ་གོ་མེད། ཨོ་ཁེ། བོད་ཀྱི་ལྭ་བ་ལབ་ན། ལྭ་བ་ལབ་ན་ཧ་གོ་མེད་ན་ཕྱུ་པ་ལབ་རེད། ཕྱུ་པ་ལབ་ན་ཧ་གོ་ཡོད། ཧོ་ཧ་གོ་གི་ཡོད། ཕྱུ་པ་ལབ་ན་ཧ་གོ་ཡོད། ཨོ་ཁེ། ཕྱུ་པ་ལབ་ལྭ་བ་ལབ་འདྲ་བོ་འདྲ་བོ་རེད། ལྭ་བ་ལབ་ང་ཚོ་དུག་ལོག་ལ་གོ་གི་རེད། ཧ་གོ་སོང་ར། ཨོ་ཁེ། བོད་ཀྱི་ལྭ་བ་ལབ་ན་བོད་ཀྱི་བོད་ཕྱུ་དེ་རེད་བ། ཧ་གོ་སོང་ར། ད་འདི་སྔོ་དཀར་འདྲ་བོ་རེད་འདུག་མི་འདུག་མདོག་དེ་སྔོ་དཀར་རེད་འདུག་འདུག་མི་འདུག་རེད་འདུག་ད་འདི་ནས་བཏུང་ཆུ་སྔོ་དཀར། བཏུང་ཆུ་སྔོ་དཀར་ཡོད་རེད་ཡོད་མ་རེད། ཡོད་རེད། བསྟན་འཛིན་རབ་རྒྱས་ཡོད་ས་ར། བཏུང་ཆུ་སྔོ་དཀར་དེ་ཡོད་ར། ཨོ། ཨོ་ཡ། བཏུང་ཆུ་སྔོ་དཀར་བྱེད་ར། ད་འདི་ཚོན་མདོག་སྔོ་དཀར་དེ་འགྲོ་ད། ད་ཚོན་མདོག་སྔོ་དཀར་ངེད་ཀྱི་ཤིང་མདོག་སྔོ་དཀར། བོད་ཀྱི་ལྭ་བ་སྔོ་དཀར། བཏུང་ཆུ་སྔོ་དཀར་ལ་གསུམ་བཤད་ད། ཁྱེད་རང་ཚོ་ཡང་ཁྱེད་རང་ཚོ་སོ་སོ་བསམ་བློ་ནང་ལོགས་ལ་སྔོ་དཀར་ལབ་དུས་གཞན་པ་ག་རེ་ག་རེ་ཡོད་མེད་དེ་སོ་སོ་བསམ་བློ་ཧ་གོ་བ་བྱེད་དགོས་ལོ། རྗེས་མ་མི་གཅིག་སྔོ་དཀར་ག་རེ་ག་རེ་ཡོད་ལབ་ན་ཁྱེད་རང་ཚོ་ལབ་ཐུབ་ཡ་དེ་འདྲ་བཟོ་ར། ཧ་གོ་སོང་ར། ཧ་གོ་སོང་། ཧ་གོ་སོང་། ཨོ་ཁེ། ད་དེ་ནས་ང་ཚོ་ཚོན་མདོག་ལྗང་སེར་དེ་ཡིན་རོ། ལྗང་སེར་དེ་བྱེད་རོ། ད་ལྗང་སེར་ལབ་ན་ག་འདྲ་ཅིག་ཡོད་རེད་ལབ་ན། ལྗང་ཁུ་དང་སེར་པོ་གཉིས་སྤྲོ་རེ་བཏང་བཞག་ཡོད་རོ། རེད་མ་རེད། ལྗང་སེར་ལ་ལྗང་དེ་ལྗང་ཁུ་བྱེད། སེར་དེ་སེར་པོ་དེ་རོ། རེད་མ་རེད། རེད། ད་ལྗང་ཁུ་དང་སེར་པོ་གཉིས་སྤྲོ་རེ་བཏང་བཞག་ན་འདི་འདྲ་བོ་ཆགས་རེད་མ་རེད། རེད། ཨོ་ཁེ་ཡ། ཨ་ནི་འདི་རྗེས་ལ་ཚོན་མདོག་ལྗང་སེར་དེ་ལ་ག་རེ་ཡོད་རེད་ལབ་ན། ངེད་ཀྱིས་དཔེ་བརྗོད་གསུམ་བཞག་རེད་རོ། ཤིང་ཏོག་ལྗང་སེར་བྱེད་རོ། ཡོད་རེད། ཨོ་ཡ། ཤིང་ཏོག་ལྗང་སེར་ཡོད་རེད། ད་ག་རང་ཡོད་རེད། ཟ་མྱོང་ཡོད། ཟ་མྱོང་ཡོད། ཨོ་ཁེ། ཨ་ནི་ཚོད་མ་ལྗང་སེར། ཚོད་མ་དེ་ཡོད་རེད་ཡོད་མ་རེད། ཡོད་མ་རེད། འོ་དེ་ཡོད་མ་རེད། ཡོད་མ་རེད། ཡ་ཡ། ང་ཚོ་རྩ་ལ་ཡོད་རེད་དེ། ལྗང་སེར་དེ་དཀར་པོ་ཡོད་རེད། དཀར་པོ་ཡོད་རེད་ཡོད་མ་རེད། ང་ཚོ་རྩ་ལྗང་ཁུ་འཇུག་པོ་ཡོད་རེད། ལྗང་ཁུ། དེ་རུ་ཚོད་མ་དེ། ཨོ། དཀར་པོ་ཡོད་མ་རེད། ང་ཚོ་དཀར་པོ་ཡོད་མ་རེད། ང་ཚོ་རྩ་དཀར་པོ་ཡོད་རེད། དེ་འདྲ་འདྲ་བོ་ཡོད་མ་རེད་དོ། ལྗང་སེར། ང་ཚོ་རྩ་དེ་ལ་ཡོད་མ་རེད། ཨོ་ཡ། ད་དེ་ལྗང་སེར་བྱེད་ར། ཚོད་མ་ལྗང་སེར་བྱེད། དེ་ནང་བཞིན་ཁམས་པ་ལབ་ན་ཧ་གོ་ར། ཨོ། ཨོ་ཁེ། ཁམས་པ་ལྗང་སེར་བྱེད་ར། ཨོ། ཡ་ཡ། ཚོན་མདོག་ལྗང་སེར་དེ་ལ་གསུམ་བཞག་ཚར་ད་ང་ཚོ། ད་འདི་ནང་བཞིན་ཚོན་མདོག་དམར་མོ་དེ་བྱེད་ར། ཚོན་མདོག་མཐའ་མ་དེ་རེད་ད་དེ་ཧ་གོ་སོང་ར། ཚོན་མདོག་དམར་མོ་དེ་བྱེད་ར། ཚོན་མདོག་དམར་མོ་དེ་ལ་ག་རེ་ཡོད་རེད། ཨ་ནི་དེ་འདྲ་བོ་ཞིག་ཡོད་རེད་ར། ཚོན་མདོག་དམར་མོ་དེ་ལ་དེ་འདྲ་བོ་ཞིག་ཡོད་རེད། རེད་མ་རེད། ལ། ཨོ་ཁེ། ཡ་ཡ། ཚོན་མདོག་དམར་མོ་དེ་ལ་ག་རེ་ཡོད་རེད་ལབ་ན། ཚོན་མདོག་དམར་མོ་དེ་ལ་བྱ་དམར་མོ་ཅིག་རེད་བ། བྱ་དམར་མོ་ཡོད་རེད་ཡོད་མ་རེད། ཡོད་རེད། འདི་ནང་བཞིན་ཚོད་མ་དམར་མོ་ཅིག་རེད་བ། ཡོད་རེད། དེ་ཡོད་རེད་ཡོད་མ་རེད། དེ་ཡོད་རེད་ཡོད་མ་རེད། རེད། འདི་དགའ་བོ་འདི་དགའ་བོ་ཡོད་ཨ། ཨོ་ཁེ། འདི་ཚོད་མ་འདི་ལ་ག་རེ་ཡོད་རེད། དམར་མོ་ཅིག་ཨ་ནི་ལྗང་ཁུ་ཅིག་ཨ་ནི་སེར་པོ་ཅིག་འདི་ཚང་མ་ཡོད་རེད་ཡོད་མ་རེད། ཡོད་རེད། ཡ་ཡ། ཨ་ནི་ཀུ་ཤུ་དམར་མོ་ཅིག་རེད་བ། ཡོད་རེད། ཨོ་ཁེ། ཀུ་ཤུ་དམར་མོ་འདི་ཅིག་རེད་བ། ཡ་ཡ། དམར་མོ་དེ་འགྲོ་ཚར་བ་ཅིག་དེ་ནས་ང་ད་གིན་ཁྱེད་རང་ཚོ་ག་རེ་ལབ་ཡིན་ལབ་ན། ཨ་ནི་ཚོན་མདོག་འདི་སྐོར་འགྲོ་ཚར་ནས་བྱ་ཚིག་རྗེས་མཐུན་པ་རེད་དང་མ་རེད་བེད་སྤྱོད་བྱེད་སྟངས་འདི་སྐོར་ལབ་ཡིན་ལབ་ཡིན་པ་རེད་བ། ཨོ་ཁེ། ད་འདི་འགྲོ་ཚར་ནས་ང་ཚོ་བྱ་ཚིག་རྗེས་མཐུན་པ་སློབ་ཚན་འདི་དེ་རིང་མཐའ་མ་དེ་རེད། ཧ་གོ་སོང་ར། ད་བྱ་ཚིག་རྗེས་མཐུན་པ་ནང་ལོགས་ནས་ང་ཚོ་རེད་དམ་མ་རེད་ལབ། རེད་དམ་ལབ་དེ་ག་རེ་ཆགས་ཀྱི་རེད་ལབ་ན། དྲི་བ་ཆགས་ཀྱི་རེད། ཧ་གོ་སོང་ར། དྲི་ཚིག་ཧ་གོ་སོང་ར། ཚོན་མདོག་འདི་སྔོན་པོ་རེད་དམ་ཟེར་བ། ད་འདི་མི་གཅིག་གིས་ལབ་ཀྱི་ཚོན་མདོག་འདི་སྔོན་པོ་རེད་དམ་ལབ་ཀྱི་ཡོད་ན། སོ་སོ་ལ་དྲི་བ་བཏང་གི་ཡོད་པ་ལམ་སང་ག་རེ་ལ་བརྟེན་ནས་ཧ་གོ་གི་རེད་ལབ་ན། རེད་དམ་ལབ་དེ་དེ་ལ་བརྟེན་ཧ་གོ་གི་རེད། རེད་མ་རེད། གཞན་ཚོན་མདོག་འདི་སྔོན་པོ་རེད་ལབ་སོང་ན་ག་རེ་བྱེད་ཀྱི་རེད། དྲི་བ་བཏང་གི་ཡོད་མ་རེད། ཧ་གོ་སོང་ར། ཨོ་ཁེ། ཚོན་མདོག་འདི་སྔོན་པོ་རེད་དམ་ལབ་ན་དྲི་བ་བཏང་གི་ཡོད་རེད། བྱས་ཙང་རེད་དམ་ལབ་དེ་ང་ཚོ་དྲི་ཚིག་ཆགས་དགོས་ར། ཧ་གོ་སོང་ར། ཨོ་ཁེ། ཚོན་མདོག་འདི་སྔོན་པོ་རེད་དམ་ལབ་ན། ལན་ལ་ག་རེ་ལབ་ཀྱི་རེད། མ་རེད་ལབ་ཀྱི་རེད། རེད་མ་རེད། མ་རེད་ཟེར་བ། རེད་དམ་མ་རེད། མ་རེད། ཚོན་མདོག་འདི་སྔོན་པོ་མ་རེད་ཟེར་བ། འོ་ན་ག་རེ་ལབ་ན་འདི་དམར་པོ་རེད་ཟེར་བ། རེད་མ་རེད། རེད། ཨོ་ཁེ། རེད་དམ་མ་རེད་བེད་སྤྱོད་བྱེད་སྟངས་འདི་བྱེད་རོགས། ད་འདི་ནང་བཞིན་ཨ་ནི་གསེར་གྱི་ཁ་དོག་སེར་པོ་རེད་དམ། རེད་མ་རེད། རེད། གསེར་ཁ་དོག་སེར་པོ་རེད་མ་རེད། རེད། ཨོ་ཁེ། ཡ་ཡ་ཡ་ཡ། ད་འདི་ཕྱི་ར་ད་ང་ཚོ་དེ་རིང་གི་བསླབ་ཚན་འདི་ཚར་ད། ཨ་ནི་ཁྱེད་རང་ཚོ་ངེད་ཀྱི་དྲི་བ་ཁ་ཤས་བཏང་གི་རེད། ལན་རྒྱག་གི་རེད་མ་རེད། རེད། ཨོ་ཁེ་ལ། ཨོ་ཁེ། དང་པོ་བསྟན་འཛིན་རབ་རྒྱས་ཡིན་ད། ཤིང་ཏོག་ང་ཚོ་ལ་ཤིང་ཏོག་ལབ་ཀྱི་འདུག་ཨ། ཤིང་ཏོག་ལབ་ནས་མིང་ག་རེ་བྱས་ནས་བཏགས་རེད། ཤིང་གི་ས་ཀ་བཞག་གི་ར། ཤིང་ཏོག་ལབ་དེ་དག་ཆ་ཡི་གེ་ག་འདྲས་བྲིས་རེད། ཤ་གི་གུ་ཤི། ཏ་ན་རོ་ཏོ་ཀ་ཏོག་ཤ་གི་ཤི་ང་ཤིང་། ཏ་ན་རོ་ཏོ་ཤིང་ཏོག་ཤ་གི་ཤི་ང་ཤིང་། ཏ་ན་རོ་ཏོ་ཀ་ཏོག་ལབ་ནས་གཅིག་བྲིས་རེད་རོ། ཡང་ཁ་ཤས་ཤ་གི་ཤི་ང་ཤིང་། ཏ་ན་རོ་ཏོ་ཀ་ཐོག་ལབ་ནས་བྲིས་རེད། ཧ་གོ་སོང་ར། ཤིང་ཐོག་ལབ་ན་ཏ་ན་རོ་ཏོ་ཀ་ཐོག་བྲིས་ན་ག་འདྲས་ཆགས་ཀྱི་རེད་ལབ་ན། ཤིང་ཐོག་དེ་ཚོ་ག་རེ་ཡོད་རེད་ལབ་ན་ཤིང་གི་སྒང་ལ་ཐོག་ནས་བསྡད་དུས་ར། རེད་མ་རེད། ཐོག་བཏགས་པ། སྦྱར་བསྡད་ཡོད་ར། རེད་མ་རེད། ཨོ་ཁེ། འདི་བྱས་ནས་ཤིང་ཐོག་ལབ་རེད། ཧ་གོ་སོང་ར། ཤིང་ཏོག་ལབ་དེ་ཕལ་ཆེར་ཁོ་ཏོག་དེ་དབྱིབས་ཆ་ནས་རེད། དབྱིབས་དེ་དེ་རྡོག་རྡོག་འདྲ་བོ་འདུག་ཨ། རེད་མ་རེད། ང་ཚོ་ད་ལྟ་འཛམ་གླིང་ནང་ལོགས་ལ་སྐད་གྲགས་ཆེ་ཤོས་གཅིག་ཡོད་རེད། ག་རེ་རེད། ད་ལྟ་གནས་སྐབས་ལ། མི་ཚང་མ་གི་ཞེ་ས་ཞེད་སྣང་བྱེད་ས། འཛམ་གླིང་ནང་ལོགས་ལ་མི་ཚང་མས་དོ་སྣང་བྱེད་བསྡད་ས་གཅིག་ཡོད་རེད། ད་ལྟ་སྐད་གྲགས་ཆེ་ཤོས་ག་རེ་རེད། ཧ་གོ་སོང་། ཏོག་དབྱིབས་ནད་འབུ་རེད། རེད་མ་རེད། ཏོག་དབྱིབས་ན་ཚ་འདི། རེད་མ་རེད། ཡ་ཁྱོད་ཚང་མ་ལན་རྒྱག་མི་འདུག་ཡ། ངས་ལན་རྒྱག་གི་རེད་དྲན་སོང་ཡ། འཛམ་གླིང་མི་ཚང་མ་ཏོག་དབྱིབས་ན་ཚ་ལ་ཞེད་དེ་ཡོད་རེད་ཡོད་མ་རེད། ད་ལྟ་གནས་སྐབས་ལ་མང་ཆེ་ཤོས་ཏོག་དབྱིབས་ན་ཚ་སྐོར་རྐྱང་རྐྱང་བཤད་ དེ་མི་འདི་གཅིག་གཅིག་སྨན་བཟོས་རེད། གཉིས་གཉིས་སྨན་བཟོས་རེད་ལ་སྨན་བཀོལ་ཤེས་ཡོད་རེད། ཏོག་དབྱིབས་ན་ཚ་ཅིག་མི་མང་པོ་ན་གི་དེ་ལ་ཤི་གི་འདུག་འདུག་མི་འདུག་ཀོ་ཝིཌ་19། ཀོ་ཝིཌ་19། ཀོ་ཝིཌ་19་འདི་མིང་དེ་ལ་ང་ཚོ་བོད་པའི་གི་ཏོག་དབྱིབས་ལབ་ནས་བཏགས་གི་འདུག་ཨ། ཏོག་དབྱིབས་ལབ་ག་ཅི་བཏགས། ཁོ་རང་གི་དབྱིབས་དེ་ག་རེ་ལབ་ན་རྡོག་རྡོག་རེད་བ། ཤིང་ཏོག་གི་དབྱིབས་འདྲ་བོ་ཞིག་འདུག་འོ་དེ་བྱས་ནས་ཏོག་ལབ། བྱས་ཙང་ང་ཚོ་ཟ་ཡ་དེ་ཚོ་ལ་ཤིང་ཏོག་ཟེར་ལབ་ར། ཧ་གོ་སོང་ར། ཐ་ན་ཏོག་གི་ཏོག་རེད་བ། ཨོ་ཀེ་ཨོ་ཀེ་ཨོ་ཀེ། ད་འདི་འདྲའི་འདྲ་བོ་ཞིག་ར། ད་ཡང་ངས་དྲི་བ་གཞན་པ་གཅིག་བཏང་གི་རེད། ད་ཁྱེད་ཚོ་ཚང་མ་བསམ་བློ་བཏང་དགོས་ལོ། ང་ཚོ་ཚོན་མདོག་ཚོན་ཁྲ་འདྲ་མི་འདྲ་འདུག་ཨ། ཚོན་ཁྲ་འདྲ་མི་འདྲ་དེ་ལ་ཁ་དོག་ལབ་གི་འདུག་ཁ་དོག་ག་རེ་བྱས་ལབ་དགོས། ཧ་གོ་ཡིན་པས། ཁ་དེ་ཁ་ལག་ཟ་གི་ར་ནི། ཁ་དེ་ཁ་ལག་ཟ་དགོས་ར་ཟེར་ནི། ཁ་དོག་གི་ལབ་ཡིན་པས། ཁ་དོག་ལབ། ཁ་དོག་ལབ་གི་རེད། ཁ་དོག་ལབ་གི་རེད་རོ། དེ་དེ་ཁྱེད་ཚོ་ཅི་ཞིག་སུ་བསམ་བློ་བཏང་ཡིན་ད། ང་ཡང་ད་བསམ་བློ་བཏང་དེ་མ་ང་རང་བསམ་བློ་ཞིག་འཁོར་སོང་ར། ག་ཚོད་འདྲ་བོ་དེ་ད་ཁ་ལབ་ཡ་ཞིག་ད་ཁ། ཁ་ལབ་ཡ་དེ་ང་ཚོ་ཁ་ལག་ཟ་ཡ་གི་ཁ་དེ་ལ་ཡང་གོ་གི་ར་རེད་མ་རེད། གཞན་ཡང་ང་ཚོ་འདི་ཡོད་རེད་ད། ཅ་ལག་འདྲ་བོ་ཞིག་ཡོད་པ་ཡིན་ན་ཅ་ལག་འདི་ཆུ། དཔེར་ན་ཆུ་ཡོད་ན་རྒྱ་མཚོ་ཅིག་སྒང་ལ་རྒྱ་མཚོ་ཁ་ལབ་འདུག་འདུག་མི་འདུག་རྒྱ་མཚོ་ཁ་ལབ་ན་ཧ་གོ་ཡོད། ད། རྒྱ་མཚོ་ཁ་ལབ་ན་རྒྱ་མཚོ་གང་ལ་ལབ་དགོས་ར་རེད་མ་རེད། བྱས་ཙང་ང་ཚོ་ཤིང་ཏོག་འདྲ་བོ་བྱས་ན་ཤིང་ཏོག་དཔེར་ན་ཤིང་ཏོག་དེ་དམར་པོ་རེད་ཤག་ལབ་ན་དམར་པོ་དེ་ག་རེ་རེད། ཕྱི་ལོགས་དེ་གཅིག་པོ་ཁ་དེ་གཅིག་པོ་དམར་པོ་ཡོད་རེད་མ་གཏོགས་ནང་ལོགས་དམར་པོ་ཡོད་རེད། ཡོད་མ་རེད་བ། འོ་འདི་བྱས་ནས་མདོག་ལབ་ར། ཁ་དོག་ལབ་ནས་ཁོ་རང་གི་ཁ་དོག་དེ་ལ་མིང་བཏགས་དགོས་ར། ཧ་གོ་སོང་ར། ཨོ་ཀེ། ཡ་ཡ་ཡ། ཨ་ནི་ཀུན་དགའ་དེ་རྣམ་རྒྱལ་བྲིས་ཚར་ཡིན་པ་ད་གི་འདི་ཚོ། ཀུན་དགའ་དེ་རྣམ་རྒྱལ་ལགས། ལགས། ཡི་གེ་འདི་ད་གི་འདི་བྲིས་ཚར་ཡིན་པ། ཚོན་མདོག་དཀར་པོ་སྔོན་པོ་ནག་པོ་འདི་བྲིས་ཚར་ཡིན་པས། ཨོ་བྲིས་ཚར་ཡིན། ཨོ་ཀེ། ཡ་ཡ། ནི་ཡག་པོ་རེད། ཨ་ནི་ད་ཁྱོད་ཚོ་འདི་རེད། ད་ཁྱོད་ཚོ་གཞན་པ་ཚང་མ་བྲིས་ཚར་ཡིན་པས། བྲིས་ཚར་ཡིན་ལགས། ཨོ་ཀེ། ཚོན་མདོག་སྐོར་ལ་ཚོན་མདོག་ང་ཚོ་ཚོན་མདོག་གཅིག་གཅིག་འདྲ་བོ་ཅིག་བར་དུ་སྦྱངས་ཚར་སོང་ཨ། ཨ་ནི་དེ་སྔོན་ལ་ང་ཚོ་སློབ་དེབ་ནང་ནས་སློབ་ཚན་ག་ཚོད་འགྲོ་ཡོད་རེད་ལབ་ན། སློབ་ཚན་དང་པོ་དེ་ང་ཚོ་འདི་གྲངས་ཡིག་ངོ་སྤྲོད་དེ་བྱས། ཨ་ནི་གཉིས་པ་དེ་ག་རེ། ཨ་ནི་ང་ཚོ་སྦྱིན་ཚིག་དེ་བྱེད་རོགས་ཨ། སྦྱིན་ཚིག་ཨ་ནི་གསུམ་པ་དེ་ང་ཚོ་ད་ལྟ་འདི་འགྲོ་ཡིན་པ། ཨ་ནི་ཕྱོགས་བཞིའི་ངོ་སྤྲོད་དེ་བྱེད་རོགས་ཨ། བསྟན་འཛིན་ལེགས་སྨོན་ལགས། ཨ་ནི་བཞི་པ་དེ་ང་ཚོ་འདི་རེད་ད། བཞི་པ་དེ་ང་ཚོ་ག་རེ་ལབ་ན། ཨ་ནི་ད་ལྟ་འདི། ད་ལྟ་འདི་སྦྱིན་ད་ལྟ་འདི་རེད་ད། ང་ཚོ་བྱ་ཚིག་རྗེས་མཐུན་པ་ལབ་དེ་ཡིན་པ་རེད་མ་རེད། ཨོ་ཀེ། བྱ་ཚིག་རྗེས་མཐུན་པ་ལབ་དེ་ཚང་མ་ཧ་གོ་སོང་ཨ། དེ་སློབ་ཚན་བཞི་དེ་ད་ལྟ་ཧ་གོ་གི་རེད། ཧ་གོ་སོང་གོ་མ་སོང་། ཧ་གོ་སོང་། ཧ་གོ་སོང་། ཨོ་ཀེ། འདི་ནང་ལ་ཡང་ཁྱེད་རང་ཚོ་དོགས་པ་ཟ་རྒྱུ་འདྲ་བོ་མི་འདུག་ཨ། དོགས་པ་འདྲ་བོ་མི་འདུག་ཨ། མི་འདུག་ཨ་ནི་ཡང་འདི་མ་ཡིན་པ་ཁྱེད་རང་ཚོ་ཡང་དྲི་བ་འདྲ་བོ་དེ་འདྲ་ཡོད་ན་བཏང་དུས་ད། དྲི་བ་འདྲ་བོ་ཡོད། ཁ་སང་སྔ་མ་སྦྱངས་ཚར་ཆོག་འདྲ་བོ་དང་ཡང་མིན་ན་ཨ་ནི་འདི་